ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་བ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་རྒྱ་ནག་དམར་པོའི་གཞུང་ལ་སེར་ཁ་གས་བཞིན་པ་ཞེས་པའི་རྩོམ་ཡིག་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་ལ་དྭགས་ས་ཁུལ་དུ་འཕྲོད་བསྟེན་གྱི་ལས་དོན་མང་པོ་ཞིག་སྒྲུབ་བཞིན་པའི་ལ་དྭགས་སྙིང་གི་ན་ཚའི་ཐེབས་རྩ་ཚོགས་པའི་ལས་དོན་སྒྲུབ་ཕྱོགས་དང་། ས་ཁུལ་དེ་གི་མང་ཚོགས་ཀྱི་སྙིང་གི་ན་ཚའི་གནས་སྟངས་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་འདི་གི་ནང་དུ་ལ་དྭགས་སྙིང་གི་ན་ཚའི་ཐེབས་རྩ་ཚོགས་པའི་འགན་འཛིན་དགེ་སློང་ཐུབ་བསྟན་ཆོས་རྒྱལ་ལགས་གདན་འདྲེན་ཞུས་ཡོད། དང་པོ་དེ་རྒན་ལགས་ད་དེ་རིང་གི་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་ནི་ཡིན། པད་མ་རྡོ་རྗེ་ལགས་ནི་གོ་སྐབས་གནང་བ་དེ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། དང་པོ་དེ་ལ་དྭགས་ད་སྙིང་གི་ན་ཚ་གི་ཐེབས་རྩ་ཚོགས་པ་ཡིན། ཐེབས་རྩ་ཚོགས་པ་ཞིག་ད་རྒན་ལགས་ཁྱོད་རང་ཉིད་ཀྱིས་བཙུགས་འདུག་ད་ག་དུས་ཤིག་ག་བཙུགས་ཡ་ན་འདི་གི་ལོ་རྒྱུས་མདོར་བསྡུས་ཅིག་ངོ་སྤྲོད། ལགས་འོང་། ད་འདི་ངས་སྤྱི་ལོ་1997་ལོ་ལ་ཡ་དེ་འགོ་བཙུགས་བྱས། ཨ་ནི་འདི་གི་དཀའ་ངལ་ད་ད་ལྟ་སྙིང་གི་ན་ཚ། ད་ང་ཚོ་སྙིང་གི་ན་ཚ་མ་འདྲ་བ་གསུམ་ཡོད་རེད། གཅིག་ཤེས་ཡོན་མ་འདང་བ་བྱས། ཨ་ནི་སོ་སོ་གི་ད་ཅིག་ཤེས་ཡོན་ཟེར་དགོས་ན་ད་ཅིག་སློབ་གསོ་མ་འདང་བའི་གི་རྐྱེན་གྱིས་ཨ་ནི་ཅིག་ལོ་5་དང་ལོ་15་བར་དེ་ལ་ཡ་མིད་པ་ན་འདི་སྙིང་ལ་ན་ཡ་གཅིག་ཨ་ནི་སྙིང་གི་ན་ཚ་གཅིག་དེ་ཨ་ནི་ང་ཚོ་ས་ཆ་མཐོ་པོ་ལ་སྐྱེ་རྒྱུ་སྤུ་གུ་དེ་ཚོ་ལ་ཅིག་སྙིང་ལ་ཨི་ཙང་ཡོད་བྱས། ཨ་ནི་འདི་ཡ་གཤག་བཅོས་བྱེད་དགོས་ཡ་དེ་གཅིག་དེ་གཅིག་དེ་ཡང་ང་ཚོའི་གི་ད་ཁོ་ཚོ་coronary heart disease་ཟེར་བ་ལ་དེ་གཅིག་ཕྱག་ལས་མེད་བྱས། ཨ་ནི་སྐུ་ཤ་རྒྱགས་པ་ཆགས་ཡ་དང་དེ་འདྲའི་ད་སོ་སོ་གི་ནམ་རྒྱུན་གྱི་ཅིག་འཚོ་བ་ཡང་འགྱུར་བ་ཐེབས་ཙང་ཨ་ནི་དེའི་ན་ཚ་ཅིག་ཡོང་ཡ་ཅིག་ཨ་ནི་དེ་བྱས་ནས་སྤྱི་ལོ་1997་ནས་ནི་ང་ཚོ་འགོ་བཙུགས་བྱས་ད་ལྟ་བར་དུ་ཕལ་ཆེར་ང་ཚོ་སྨན་ཁང་སྤྱི་བཏང་ནས་གྲོང་གསེབ་ཁག་ལ་ཕྱིན་བྱས། ཨ་ནི་ད་ལྟ་ང་ཚོ་གཙོ་བོ་དེ་ནི་ང་ཚོ་ཕ་གིའི་རང་ལ་སྨན་ཁང་ཅིག་ང་ཚོ་བརྒྱབ་ཐུབ་ཡོད་རེད། སྨན་ཁང་དེ་བྱས་ཙང་རྒྱ་གར་གཞུང་གི་ད་ཕྱོགས་ཞེན་གྱི་ཐོག་ནས་ཨ་ནི་ང་ཚོ་པ་ལང་50་ད་ལྟ་ང་ཚོ་ཕ་གི་ལ་ཡོད་ལ། འདི་མིན་པ་ཡང་ང་ཚོ་གྲོང་གསེབ་ཁག་ལ་ཕྱིན་བྱས་ཅིག་སྨན་བཅོས་བྱེད་ཡ་དང་། ཨ་ནི་ཉིན་གུང་རྒྱབ་ལ་ཡང་ང་ཚོ་སློབ་གསོ་བྱེད་ཡ་དང་སྦྱོང་བརྡར་བཏང་ཡ་དེ་འདྲའི་མང་པོ་ཞིག་ང་ཚོ་བྱེད་ཀྱི་ཡོད་ལགས། ལགས་སོ། ད་97་གི་ལོ་ལ་ཐེབས་རྩ་ཚོགས་པ་དེ་དང་པོ་བཙུགས་འདུག་བ། ལགས། དེ་ནས་ད་ད་རག་བར་ད་ཡར་རྒྱས་ཕྱིན་ནས་སྨན་ཁང་ར་བརྒྱབ་འདུག་དེ་ནས་ཞིབ་འཇུག་ཁང་ར་བཙུགས་འདུག་ད་ད་ལྟ་ཅིག་ལས་ཀ་བྱ་མཁན་ད་ཁྱོན་བསྡོམས་པའི་མི་ག་ཚོད་ཞིག་ཡོད་ཀྱི་རེད། སྤྱི་བཏང་ནས་ད་ལྟ་ང་ཚོ་དེ་གི་ཕྱག་ལས་གནང་མཁན་གཙོ་བོ་ད་ཨེམ་ཆི་རེད་བ་ལ། ཨེམ་ཆི་ཕལ་ཆེར་ང་ཚོ་ནང་ནས་ད་རྒན་ཡོལ་ཐོན་མཁན་རྒྱ་གར་གཞུང་གི་ད་ལ་དྭགས་ནང་ཨེམ་ཆི་དང་པོ་མི་བཞི་ལྔ་ཙམ་ཡོད་རེད་ལ། ཁོང་ཚོ་ད་ལྟ་རྒན་ཡོལ་ཐོན་བྱས་ནས་ད་ལྟ་ང་ཚོ་ཕ་གི་ལ་ཕྱག་ལས་གནང་བཞིན་པ་རེད། ཨ་ནི་འདི་ནང་ནས་གཙོ་བོ་ད་ཁོང་ཚོ་གི་ད་ཕྱག་དངུལ་མེད་པའི་ཐོག་ནས་ད་ཕྱག་ལས་ད་ཅིག་མི་མང་ལ་ཡ་ཞབས་ཕྱི་ཞུ་གི་ཡོད་རེད། འདི་ནང་ནས་ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོ་ལས་ཀ་བྱེད་དགོས་ཡ་དེ་ད་ད་ལྟ་སྤྱི་བཏང་ནས་ང་ཚོ་ད་ལྟ་ཅིག་དམིགས་བསལ་གྱི་ད་ལྟ་ང་ཚོ་བུད་མེད་ཀྱི་ད་ང་ཚོ་gynecologist་གསུང་གི་ཡོད་རེད། འདི་གི་སྨན་པ་ཅིག་འདི་ནང་ལོགས་ལ་ཡ་ཟླ་བ་ལ་ཕལ་ཆེར་ང་ཚོ་གི་ཁོ་རང་གི་ནད་པ་ཟེར་དགོས་རེད། ད་མང་ཆེ་ཁོ་རང་ནད་པ་ཆགས་བསྡད་ཡོད་རེད་ལ། ད་ལྟ་སྤུ་གུ་ཁོག་པ་ནང་སྤུ་གུ་འཁྱེར་མཁན་མང་པོ་ཅིག་ཁོ་རང་ཡང་གཟིགས་ག་ཕེབས་ཀྱི་ཡོད་རེད། ཁོ་རང་རྒྱ་གར་གཞུང་གི་གསོལ་རས་གནང་བྱས་Padma Shri Award་ཟེར་གྱི་ཡོད་རེད་བ། དེ་ཁོ་རང་གསོལ་རས་ཞིག་སྔོན་མ་རག་གནང་རེད། འདི་རྗེས་ལ་ད་ལྟ་ང་ཚོ་དེ་ཕྱག་ལས་གནང་བྱས་ཕལ་ཆེར་ནད་པ་ཟླ་བ་ལ་ཡང་ནད་པ་400་ནས་500་བར་དེ་ང་ཚོས་སྨན་བཅོས་བྱེད་ཀྱི་ཡོད་རེད་ལགས། དེ་བུད་མེད་ཀྱི་ནད་པ། བུད་མེད་ཀྱི་ནད་པ་དང་ད་མང་ཆེ་ད་ཁོ་རང་གི་ནད་པ་བུད་མེད་ཀྱི་ནད་པ་མང་ཆེ་བུད་མེད་ཀྱི་ནད་པ་ཡིན་ལ། ཨ་ནི་དེ་མིན་པ་སྤྱི་བཏང་ནས་ད་ང་ཚོ་སྤུ་གུ་སྐྱེ་དང་ཨ་ནི་དེ་མིན་པའི་ཨ་ནི་ད་ང་ཚོ་སྤུ་གུ་སྐྱེ་མ་ཐུབ་མཁན་དེ་ཚོ་ད་ང་ཚོ་ཡང་གཤག་བཅོས་བྱས་ནས་སྤུ་གུ་མར་འདོན་ཡ་བཟོ་འདྲ་བོ་དང་། ཨ་ནི་སྤྱི་བཏང་དེ་མིན་པ་ཡང་སྤྱི་བཏང་གི་ད་ང་ཚོ་ཕོ་ཡི་ན་ཚ་མང་པོ་ཞིག་ཡོད་རེད་ལ། དེ་ད་ང་ཚོ་video endoscopy་ཟེར་གྱི་ཡོད་རེད། དེ་འདྲའི་གི་ནད་པ་དང་ཕོ་གི་ན་ཚ་ཕལ་ཆེར་ང་ཚོ་ལ་དྭགས་དང་བོད་པ་བྱས་པ་ཡིན་ན་ད་ལྟ་ང་ཚོ་ཀན་སར་མང་པོ་བྱས་དེ་བྱས་ནས་ཕོ་གི་ཀན་སར་ཞིག་མང་པོ་ཞིག་ཡོང་གི་ཡོད་རེད། ད་དེ་ནང་ད་ས་སྐུ་མདུན་ཉེ་ཆར་སྐུ་མདུན་ཐེབས་རྩ་རྒྱལ་བ་རིན་པོ་ཆེ་གོང་ས་མཆོག་གི་དེ་ནས་དེ་ཏཱ་ལའི་བླ་མ་ཐེབས་རྩ་ཕྱོགས་ནས་ཡང་ང་ཚོ་ཕྱག་དངུལ་གནང་བྱས་དེ་འདྲ་ཞིག་ཉོ་ཐུབ་ན་ཡག་པོ་འདུག་གསུངས་བྱས། ད་དེ་གི་ད་ནང་ང་ཚོ་ཕོ་གི་ལྟ་ཡ་ལ་ད་video endoscopy་ཞིག་ད་ནང་ང་ཚོ་དེ་གི་ཕོ་གི་ན་ཚ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་མིན་པ་དེ་ནི་ང་ཚོ་སྙིང་གི་གཤག་བཅོས་བྱེད་ཡ་དེ་ད་གཙོ་བོ་དེ་rheumatic་ཟེར་ཡ་སྙིང་གི་ན་ཚ་དེ་ད་ལྟ་ཕལ་ཆེར་ད་ང་ཚོ་སྔོན་འགོག་བྱས་བྱས་ཉམས་ཞིབ་བྱས་བྱས་ད་དེ་ན་ཚ་གསར་པ་ང་ཚོ་ད་བཀག་ཐུབ་ཡོད་རེད། ད་དེ་མིན་པའི་ད་congenital heart disease་ཟེར་ཡ་དེ་ས་ཆ་མཐོ་པོ་སྐྱེ་མཁན་སྤུ་གུ་མང་པོ་ཅིག་ད་ང་ཚོ་ད་ལྟ་གཤག་བཅོས་བྱེད་བཞིན་པ་རེད་ལ། ད་ལོ་ཉེ་ཆར་ཆ་བཞག་པ་ཡིན་ན་ད་ང་ཚོ་སྤུ་གུ་14་ཙམ་ལ་ང་ཚོ་ད་ལྟ་བྱས་ཡིན་ད་ལོ་ལ། ད་ད་ལོ་སྔོན་མ་དེ་ད་ཕལ་ཆེར་ང་ཚོ་སྤུ་གུ་ཕལ་ཆེར་སྤུ་གུ་18་ལས་རང་ནས་བྱས། འདི་ནང་ནས་བོད་པའི་སྤུ་གུ་14་ཙམ་བྱས། ཨ་ནི་ད་ལོ་བོད་པའི་སྤུ་གུ་ལྔ་དྲུག་ཙམ་བྱས། འདི་སྔོན་མའི་ད་དེ་ད་ཕལ་ཆེར་བསྡོམས་པས་ད་མི་200་300་ཙམ་ལ་ང་ཚོ་སྙིང་གི་གཤག་བཅོས་བྱེད་ཐུབ་ཡོད་རེད་ལ། ང་ཚོ་གི་རོགས་སྐྱོར་བྱས། དེ་མིན་པས་ནི་ང་ཚོ་ག་འདྲ་ཅིག་ཀར་གིལ་ལ་ས་ད་ང་ཚོ་མང་ཆེ་ཁོ་ཚོ་ཆོས་ལུགས་ལོགས་ཀ་ཁ་ཤས་དེ་སྤུ་གུ་མང་པོ་ཕལ་ཆེར་སྤུ་གུ་14་ཙམ་ལ་ནང་གི་ང་ཚོ་གཤག་བཅོས་བྱས་ཡིན་ལ། འདི་མིན་པའི་ཨ་ནི་ང་ཚོ་གི་ཡང་ལས་ཀ་ད་ནི་ང་ཚོ་ལ་དྭགས་ཁག་ལ་ཡང་མེ་འཚིག་གི་ཡོད། ད་ཆུང་ཆུང་སྒང་ནས་ཁོ་གྲོང་གསེབ་ཁག་ལ་གནམ་གྲང་མོ་ཡོད་ཙང་ཨ་ནི་ཅིག་ལ་དྭགས་དེ་སྤྱིར་བཏང་ནས་ཁོར་ཡུག་དེ་གནམ་གཤིས་གྲང་མོ་ཡོད་ཙང་ཨ་ནི་མེ་བཏང་བྱས་སྤུ་གུ་ཆུང་ཆུང་དེ་འདྲ་ཅིག་ལག་པ་མེ་འཚིག་གི་ཡོད་དང་གདོང་པ་མེ་འཚིག་གི་ཡོད་དེ་འདྲ་མང་པོ་ཞིག་ཡོད་རེད། ད་དེ་ཚོ་ཅིག་ཕྱི་རྒྱལ་ཁག་ནས་ཨེམ་ཆི་ད་དམིགས་བསལ་དེ་འདྲ་ཕེབས་བྱས་གཤག་བཅོས་བྱེད་ཡ་དང་། འདི་འདྲས་བྱས་བྱས་འདི་མིན་པའི་ཨ་ནི་གཞན་པ་ཡང་ང་ཚོ་ཅིག་འདི་ཤ་ཅིག་ང་ཚོ་སྦྱོང་བརྡར་མང་པོ་བཏང་བྱས་ཁྲག་ཤེད་ཉུང་བཏང་ཡ་བཟོ་འདྲ་བོ་དང་ཨ་ནི་སྤྱིར་བཏང་ནས་ང་ཚོ་མི་རིགས་འདི་གསོལ་ཇ་མང་པོ་ཞེ་པོ་ཅིག་མཆོད་གནང་གི་ཡོད་རེད། ཚྭ་མང་པོ་ཞིག་མཆོད་གནང་གི་ཡོད་རེད། ཨ་ནི་འདི་གི་ད་ཚྭ་ཉུང་བཏང་ཡ་བཟོ་འདྲ་བོ་དང་ད་འདི་འདྲས་ཀྱི་ལས་འགུལ་མང་པོ་ཞིག་སྤེལ་བྱས་དེ་བྱས་མ་འོངས་པ་མཉམ་དུ་ཨ་ནི་ང་ཚོ་གྲོང་གསེབ་ཁག་ལ་ཅིག་དམིགས་བསལ་གྱི་ཨ་ནི་ང་ཚོ་བྱང་ཐང་ཁག་དེ་ལ་ང་ཚོ་དེ་འགྲོ་བའི་གང་ཟེར་ན་བྱང་ཐང་དེ་དེ་ག་རེ་ཡིན་ན་ད་ཅིག་ཞུ་ཡ་དང་ད་ཁོ་རང་ཚོ་གི་གནས་སྟངས་དེ་དེ་སླད་དང་མ་འདྲ་བ་བྱས་ནས་དེ་ཙང་དེ་སྐྱོ་བོ་འདྲ་ཅིག་ད་ཆ་ཚང་ཁོ་རང་ཚོ་ཅིག་རག་དགོས་ཡ་དེ་ཅིག་དེ་གནང་གི་ཡོད་མ་རེད། གང་ཟེར་ན་ཁོ་གནམ་གཤིས་གྲང་མོ་ཡིན་ཙང་དེ་བྱེད་ཐུབ་མེད་ཙང་ང་ཚོ་བྱང་ཐང་ཁག་ལ་ཅིག་དམིགས་བསལ་གྱི་ཨ་ནི་སྐུ་མདུན་གྱི་འཁྲུངས་སྐར་ཉིན་མོ་དེ་ང་ཚོ་གི་ཕ་གི་ལ་ཡ་ཀེམ་ཚུགས་བྱས་ཨ་ནི་འཕྲོད་བསྟེན་དེ་བྱེད་དགོས་དེ་དེ་དམིགས་བསལ་གྱི་ཨ་ནི་ཁོང་ཚོ་ས་ཆ་གཅིག་ལ་ཡ་འཛོམས་བྱས། ཨ་ནི་གཞན་ང་ཚོ་ཅིག་རག་ཁག་པོ་ཡོད་རེད་ལ། ཁོང་ཚོ་འབྲོག་པ་ཡིན་ཙང་ས་ཆ་ག་ལེ་ག་ལེ་ཡ་ག་ས་ག་ལ་ཕྱིན་བྱས། འདི་ཉིན་མོ་དེ་ཁོང་ཚོ་འཁྲུངས་སྐར་ཉིན་མོ་དེ་ཕ་གིར་འཛོམས་བྱས་ཨ་ནི་ང་ཚོ་གོ་སྐབས་ཡག་པོ་བྱས་བྱས་ཕ་གིར་ཕྱིན་བྱས་ཅིག་སྨན་བཅོས་བྱེད་ཡ་དང་དེ་འདྲ་མང་པོ་བྱེད་ཀྱི་ཡོད་ལ། སྨན་བཅོས་བྱེད་ཡ་འདི་ཚོ་ཚང་མ་རིན་མེད་ཀྱི་སྒང་ནས་སྨན་བཅོས་བྱེད་ཀྱི་ཡོད། ལགས་འོང་། ད་སྨན་བཅོས་བྱེད་ཡ་རིན་མེད་རེད་ལ། ད་ལྟ་བར་ན་ང་ཚོ་སྙིང་གི་གཤག་བཅོས་བྱེད་ཡ་དེ་ད་དཔེར་ན་ང་ཚོ་ཆུང་ཤོས་དེ་ད་ལོ་ཉེ་ཆར་ང་ཚོ་ཕལ་ཆེར་ཡང་གཤག་བཅོས་བྱེད་ཡ་དེ་ཕལ་ཆེར་སྤུ་གུ་ཟླ་བ་4-5་ཙམ་དེ་འདྲ་རེད་ལ། ད་དེ་ཨ་ན་ཤི་འགྲོ་སོང་ཟེར་མཁན་ཡོད་མ་རེད་ལ། ཚང་མ་དཔེ་ད་གོང་དཔེ་ད་ཚང་མ་དཔེ་མེད་གོང་མེད་པའི་ཐོག་ནས་ང་ཚོ་གཤག་བཅོས་བྱེད་དགོས་རེད། ཨ་ནི་དེ་མིན་པའི་ཨ་ནི་ཅིག་གྲོང་གསེབ་ཁག་ལ་རེད་དུས་དཔེ་སྨན་དང་ཨེམ་ཆི་ཚང་མ་ད་སྨན་ད་ཆང་གས་གནང་དགོས་མ་རེད་ལ། ཨ་ནི་དེ་མིན་པའི་ཨ་ནི་ད་ལྟ་དེ་ཤ་ང་ཚོ་ཡང་སྨན་ཁང་རང་ལ་ཨ་ནི་ང་ཚོ་ཡང་གཤག་བཅོས་བྱེད་དུས་སྨན་བསྟེན་ག་ཡོང་དུས་སུ་ཁྱད་ཡོད་མ་རེད་ལ། སྒོར་མོ་དཔེར་ན་སྤུ་གུ་དང་པོ་ང་ཚོ་འགོ་བཙུགས་དུས་སྒོར་མོ་10་ཙམ་མ་གཏོགས་ཡོད་མ་རེད། འདི་རྗེས་ལ་ད་ང་ཚོ་ད་ལྟ་ཡང་ད་ཤོག་གུ་དང་དེ་ཚོ་ཡང་འགྲོ་སོང་ཏོག་ཙམ་འགྲོ་གི་འདུག་ཟེར་དུས་ད་སྒོར་མོ་20་བར་ད་ད་ལྟ་སྒོར་མོ་50་མ་གཏོགས་གས་འདི་གནང་དགོས་མ་རེད་ལ། རེད་རེད། འདི་བྱས་བྱས་ནས་ད་ལྟ་ང་ཚོ་སྨན་བཅོས་བྱེད་བཞིན་པ་རེད་ལ། འདི་མིན་པའི་ཡང་དེ་ཤ་ང་ཚོ་སྤྱི་བཏང་ནས་ད་ང་ཚོ་གི་ལ་དྭགས་འདི་བ་ཡིན་ན་ད་ཨ་མ་ཟེར་མཁན་འདི་ད་ནང་གི་གཙོ་བོ་ཀ་བ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ཨ་མ་འདི་ཚོ་ལ་དཀའ་ངལ་དེ་དམིགས་བསལ་གྱི་ཁོང་ཚོ་ཅིག་ལས་ཀ་ལ་མགོ་འཁོར་བྱས། དེ་ནས་སོ་སོ་ནང་གི་སྤུ་གུ་ལྟ་ཡ་དང་ད་ནང་གི་འགྲོ་སྟངས་དེ་ཚོ་ལྟ་བྱས་སོ་སོ་གི་གཟུགས་པོ་དེ་ག་འདྲས་དེ་བྱེད་དགོས་ཡོད་མེད་དེ་ད་བསམ་བློ་མེད་པ་བྱས་ནས་ན་ཚ་མང་པོ་ཞིག་སླེབས་དུས་སྐོར་ད་འདི་ཤ་ང་ཚོ་གི་ད་ལྟ་ཡང་སེ་ཝི་ཀལ་ཀེན་སར་ལབ་ཡ་དེ་ང་ཚོ་ཅིག་ཞིབ་འཇུག་དང་ཉམས་ཞིབ་བྱས་ཏེ་སྨན་བཅོས་དེ་འདྲ་བྱེད་ཀྱི་ཡོད་ལ། འདི་མིན་པའི་ནི་ད་ལྟ་ང་ཚོ་གི་ད་ཧེ་པ་ཊའི་ཊིས་བི་ཟེར་ནས་ད་ལྟ་ང་ཚོ་ཉམས་ཞིབ་བྱས་བྱས་མཉམ་དུ་རྒྱལ་སྤྱི་ནང་ལོགས་ལ་ཡང་ང་ཚོས་ཀྱི་ཞིབ་འཇུག་བྱས་བྱས་ཉམས་ཞིབ་བྱས་བྱས་རྒྱལ་སྤྱི་ནང་ལོགས་ལ་ཡང་དེ་ད་ང་ཚོ་པབ་ལིཤ་ཟེར་དགོས་རེད། ད་དེ་བྱས་བྱས་ད་སྨན་པ་ཡོད་བྱེད་མཁན་དེ་ཚོ་ལ་ཡང་དེ་ཅིག་སློབ་ཚན་འདྲ་བོ་ཞིག་ང་ཚོ་ཆགས་བསྡད་ཡོད་རེད། ལགས་སོ། ཞིབ་འཇུག་གི་སྙན་ཐོ་དེ་ཚོ་ད་རྒྱལ་སྤྱིའི་སྟེང་གི་ག་རེ་གསོ་བ་རིག་པ་གི་དུས་དེབ་སོགས་ནང་བཀོད་ཀྱི་ཡོད་རེད། དེ་མིན་པའི་ད་ལྟ་ང་ཚོ་ངས་འདི་ཅིག་ཞུ་ཡས་དེ་གལ་ཆེན་པོ་འདུག་གསུང་གི་འདུག་ད་ལྟ་ང་ཚོ་བོད་པའི་ནང་ལོགས་ལ་ད་ལྟ་དེ་ང་ཚོ་གི་13་འདྲ་བོ་ཅིག་ད་ང་ཚོས་ཉམས་ཞིབ་བྱས་བྱས་13་འདྲ་བོ་ཅིག་ཧེ་པ་ཊའི་ཊིས་བི་དེ་ཡིན་ནས་འདུག་ཨ་ནི་དེ་ཡིན་ཙང་དེ་ཡ་དེ་ང་ཚོ་ཚང་མ་དོ་སྣང་གནང་དགོས་ཀྱི་འདུག་དགོས་འདུག་ཞུ་འདུག་ངས་ཀྱི་འབོད་སྐུལ་ཞུ་ཡས་ཅིག་ཡིན། གང་ཡིན་ཟེར་ན། ད་དེ་ཧེ་པ་ཊའི་ཊིས་དེ་ང་ཚོས་ཉམས་ཞིབ་ཅིག་13་དེ་བྱས་འདི་ནང་ལོགས་ནས་ད་འགོ་ནད་ཡིན་ཙང་ང་ཚོ་སྤྱི་བཏང་གི་དགོན་པ་ཁག་ཡིན་ན་འདྲ་ཡིན་ན་སློབ་གྲྭ་ཁག་ཡིན་ན་ད་ང་ཚོ་མང་པོ་ཅིག་ཞུ་དུས་སུ་ཨ་ནི་འདི་སྒང་ལ་ང་ཚོ་ཅིག་དཔེར་ན་ང་རང་ཆོས་ཆ་བཞག་པ་ཡིན་ན་ང་རང་ཆུང་ཆུང་སྒང་ལ་ད་ལྟ་དགོན་པ་ཁག་ལ་བསྡད་པ་རེད། འདི་སྐབས་འདི་ལ་ད་ལྟ་ང་ཚོ་སྐྲ་འབལ་དུས་སུ་སྐྲ་རིས་གཅིག་གིས་ད་ང་ཚོ་སྤུ་གུ་མང་པོ་ཞིག་ཁྲག་ཐོན་གྱི་ཐོན་གྱི་ང་ཚོ་འདི་བྱེད་དགོས་རེད། ད་འདི་ཚོ་དཔེ་ད་བསམ་བློ་བཏང་ཡོང་དུས་སུ་འདི་དཔེ་དེ་ཡག་པོ་རེད་མི་འདུག་གང་ཡིན་ཟེར་ན་ཁོ་ཅིག་ཁྲག་འདྲ་བོ་ཞིག་ད་འདི་བྱས་པ་ཡིན་ན་ཕར་ཕྱོགས་ང་དཔེར་ན་ང་ལ་ཡ་ཧེ་པ་ཊའི་ཊིས་འདྲ་བོ་ཅིག་ཡོད་ན་ཕར་ཕྱོགས་ངའི་འབྱར་ཡག་གི་འགོ་ནད་དེ་ཤུགས་ཆེན་པོ་ཡོད་ཙང་འདི་གི་ཡ་སློབ་སྟོན་བྱེད་ཡ་དང་ཨ་ནི་ཤེས་ཡོན་ཅིག་སྦྱོང་བརྡར་སྤྲད་ཡ་དང་འདི་འདྲའི་སྐོར་ལ་ཅིག་འགོ་ནད་དེ་འདི་འདྲ་འདི་འདྲ་དགོས་ཀྱི་རེད་ཟེར་རེད། འདི་དེ་དཔེ་ང་ཚོ་དགོན་པ་ཁག་ཡིན་ན་ད་ཕལ་ཆེར་ད་དཔེར་ན་ང་ཚོ་སློབ་གྲྭ་ཁག་ཡིན་ན་སྤུ་གུ་མང་པོ་ག་པར་བསྡད་ན་འདི་ཚོ་ཆེད་དུ་ཡ་སློབ་སྐྱེལ་ཅིག་མང་པོ་ཅིག་སྔོན་འགོག་ཅིག་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ལགས་འོང་། རེད་ལགས་སོ། ལགས་འོང་། ད་གྲྭ་པ་གྲྭ་རྐྱང་ཞིག་གི་ངོས་ནས་དང་པོ་དེ་འདྲ་གི་ཐེབས་རྩ་ཚོགས་པ་བཙུགས། ད་ཐེབས་རྩ་ཚོགས་པ་བཙུགས་ཡ་དེ་ཡང་འཕྲོད་བསྟེན་གྱི་ཕྱོགས་ལ་ཕྱིན་འདུག་ལགས་འོང་། ད་དེ་མ་ཟད་ད་རུང་ད་རྒན་ལགས་ཀྱིས་སྐད་རིགས་མང་པོ་ཞིག་མཁྱེན་གྱི་འདུག་ད་ ད་རྒན་ལགས་ཀྱི་སྐད་རེད་ཅིག་ད་དབྱིན་ཇིའི་སྐད་ཡིན་ན་འདྲ་གི། ཁོ་རི་ཡའི་སྐད་ཡིན་ན་འདྲ་གི། ད་དེ་བཞིན་དུ་གསོ་བ་རིག་པ་སོགས་ཀྱི་ལས་ཀ་མང་པོ་བྱ་གི་ཡོད་ཙང་སློབ་སྦྱོང་ག་རེ་ག་རེ་ཞིག་གནང་ཡིན། ད་སློབ་སྦྱོང་ང་ཆུང་ཆུང་སྒང་ནས་ང་འབྲས་སྤུངས་བློ་གསལ་གླིང་ལ་ང་དེ་སློབ་སྦྱོང་བྱས་རེད། འདི་རྗེས་ལ་ང་ཚོ་སྐུ་ཞབས་ཝ་ཁུ་ལ་རིན་པོ་ཆེ་གིས་ཡ་རྡ་རམ་ས་ལ་རྣམ་རྒྱལ་གྲྭ་ཚང་ལ་དམིགས་བསལ་གྱི་དུས་འཁོར་ཞིག་སློབ་སྦྱོང་བྱས་བྱས་འདི་བྱས་རེད། འདི་རྗེས་ལ་ང་ཕྱི་རྒྱལ་ཁག་ལ་འགྲོ་ཡས་ཀྱི་ང་དེ་གོ་སྐབས་རག་སོང་། ཨ་ནི་ང་ཀོ་རི་ཡ་དེ་བ་ལ་ལོ་གཉིས་གསུམ་ང་ཅིག་སློབ་སྦྱོང་བྱས་ཡ་དང་། འདི་མིན་པའི་ད་ལྟ་ང་ཚོ་དེ་དབྱིན་ཇི་ལུང་པ་ད་ལྟ་ང་ཚོ་ཨོག་སི་ཕོར་ཌི་ཟེར་བ་ར་མཐོ་རིམ་སློབ་གྲྭ་ལ་ཡང་ང་གོ་སྐབས་ཤིག་རག་སོང་ལ། ད་ལྟ་ང་ཚོ་སི་ཀོ་ལར་ཤིབ་ཅིག་རག་བྱས་ང་དེ་ལ་ཡ་དེ་ཟླ་བ་ལོ་གཅིག་དང་ཟླ་བ་6་ཟིན་ང་ཨ་ནི་སློབ་སྦྱོང་བྱས་དེ་རག་སོང་ལགས། ལགས་སོ། ད་དབྱིན་ཇིའི་ནང་གི་ཨོག་སི་ཕོར་ཌི་ད་སློབ་གྲྭ་སྐད་གྲགས་ཅན་དེ་ནང་གི་སློབ་ཡོན་གཟེངས་རྟགས་རག་འདུག་ལགས། ཡ་ན་སྐུ་ཞབས་ལགས། ད་འདི་དང་པོ་ཁྱེད་ཁོང་ནས་ངོ་སྤྲོད་བྱས་རེད། ཐེབས་རྩ་ཚོགས་པ་འདི་ལ་ད་རྒྱལ་བ་རིན་པོ་ཆེ་གི་ཐེབས་རྩ་ཚོགས་པ་ནས་རོགས་པ་དེ་ཚོ་བྱེད་ཀྱི་ཡོད་ད་གསུངས་སོང་། ད་འགྲོ་སྒོ་ད་སྙིང་གི་གཤག་བཅོས་དེ་འདྲ་མང་པོ་བྱས་ན་འགྲོ་གྲོན་ཧ་ཅང་རྒྱ་ཆེན་པོ་ཡིན་ཙང་། འགྲོ་གྲོན་ད་ཅིག་རོགས་པ་བྱ་མཁན་ག་བ་ག་བ་ཞིག་ན་ཡོང་དགོས་ལ། ལགས། ད་དང་པོ་དམིགས་བསལ་གྱི་ད་ང་རང་གི་ཅིག་སྨན་ཁང་རྒྱག་པའི་གི་ཅིག་དམིགས་ཡུལ་དང་དམིགས་གཞི་ཟིན་བྱས་ངས་འདི་ཚོགས་པ་བཙུགས་ཡས་གང་ཡང་མེད་ལ། དང་པོ་ང་རང་སྒེར་གྱི་ངོས་ནས་ཅིག་ཚང་མ་རོགས་པ་བྱས་འགོ་བཙུགས་བྱས་འདི་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས་ནས་ད་སྐུ་མདུན་ནས་ད་ཁྱོད་རང་ཚོ་ཁྱེད་རང་ང་བཀའ་མོལ་གནང་གི་འདུག་ག་རེ་བྱེད་དགོས་གསུང་གི་འདུག་ངས་དེ་ད་དེ་ཅིག་མི་ནད་པ་དེ་ཚོ་ལ་དེ་ཚོ་རོགས་བྱེད་དགོས་གསུང་། ད་དེ་ཁ་ཡོད་ལག་ཡོད་ཆོས་རེད། ད་དེ་ཅིག་མུ་མཐུད་ནས་བྱས་ན་ཡག་པོ་ཡོད་རེད་གསུང་གི་འདུག་ཨ་ནི་ང་རང་མུ་མཐུད་བྱས་བྱས་2006་ནས་ནི་ང་ཚོ་ད་སྨན་ཁང་ཕྱེ། 2006་ནས་ང་ཚོ་སྨན་ཁང་དེ་ཕྱེ་རེད། 2009་ལ་ཨ་ནི་སྐུ་མདུན་གྱིས་དབུ་འབྱེད་གནང་རེད། འདི་སྐབས་དེ་ནི་སྐུ་མདུན་འགོ་བཙུགས་དུས་སུ་འབུམ་དྲུག་ང་གསོལ་རས་གནང་སོང་། འདི་རྗེས་ལ་ང་ཚོ་འབུམ་20་ཟེར། ད་ལྟ་ཉེ་ཆར་ད་ལྟ་བྱས་ཙང་ཕོགས་ཀྱི་ན་ཚ་དེ་ང་ཚོ་མང་པོ་ཅིག་བརྒྱ་ཆ་61་འདྲ་ཞིག་འདུག་ལ། འདི་དེ་གི་ད་ཕོགས་ནང་ལོགས་ལ་ད་ལྟ་ང་ཚོ་འབུ་དེ་འབུ་ནད་དེ་ག་ཚོད་ཡོད་མེད་དེ་ལྟ་ཡ་དང་འདི་ཚོ་གི་དེ་གསོལ་རས་གནང་བྱས། ཨ་ནི་འདི་མིན་པ་ད་གཙོ་བོ་དེ་ད་ལྟ་ང་ཚོ་པ་ལང་50་ཟེར་ཡོད་རེད། འདི་ནང་ལ་ད་སྤྱི་བཏང་ནས་སྨན་ཁང་ཟེར་ཡ་དེ་ད་ཁོ་ཅིག་དངོས་གནས་དཀའ་ལས་ཏོག་ཙམ་ཡོད་རེད། ད་སྨན་ཁང་སྤྱི་བཏང་ནས་ད་ཅིག་ནང་ལོགས་ལ་ཡ་མི་ཅིག་འུ་ཐུག་མཁན་འདི་ཚོ་མ་གཏོགས་ནི་སྨན་ཁང་ལ་ཡོང་གི་ཡོད་མ་རེད་ལ། དེ་བྱས་ཙང་ད་ཅིག་འགྲོ་སོང་ཐོག་ཡིན་ན་འདྲ་འཕྲུལ་ཆས་འདི་ཚོ་དཔེ་ཏོག་ཙམ་གོང་ད་ཕལ་ཆེར་ཆེན་པོ་ཞེ་པོ་རེད་ལ། འདི་ཚོ་ཅིག་བྱེད་བྱེད་དུས་ས་ད་དམིགས་བསལ་གྱི་ང་ཚོ་རྒྱ་གར་གཞུང་གིས་ད་དཔེར་ན་ང་ཚོ་ས་ཆ་ད་ཁོ་རང་ཚོ་གི་ས་ཆ་ཅིག་གནང་རེད་ལ། འདི་མིན་པའི་ད་གཞུང་གི་ངོས་ནས་ད་ང་ཚོ་རྒྱ་གར་གཞུང་གི་ངོས་ནས་ང་ཚོ་ལ་རོགས་བྱས་བྱས་ནས་ས་ཆ་དང་ཨ་ནི་ལམ་ཁ་བཟོ་ཡ་དང་ད་ཆུ་གི་འདི་ཚོ་བྱས། འདི་མིན་པའི་ད་ཕྱི་རྒྱལ་ཁག་ནས་ད་ང་ངོ་ཤེས་པ་དེ་འདྲའི་མང་པོ་ཅིག་ཡོད་ལ། ཁོང་ཚོ་གིས་རོགས་པ་བྱས་བྱས་ད་སིང་ག་པུར་དང་ཨ་རི་དང་ཨ་ནི་ཀོ་རི་ཡ་དང་དེ་བ་ནས་ཡང་ང་ཚོ་རོགས་པ་བྱས་བྱས་ད་ལྟ་ང་ཚོ་སྨན་ཁང་འདི་ཡག་ཐག་ཆོད་འགྲོ་གི་ཡོད་རེད་ལགས། ལགས་སོ། ད་སྐུ་ཞབས་གོང་དུ་ངོ་སྤྲོད་བྱེད་ཡ་གི་ལ་ད་ཕྲུ་གུ་མང་པོ་ཅིག་ལ་སྙིང་གི་གཤག་བཅོས་མང་པོ་བྱེད་ཀྱི་ཡོད་ཙང་སྙིང་གི་ན་ཚ་འདི་ད་ལ་དྭགས་ས་མཐོན་པོ་ཡིན་ཙང་ཅིག་ད་ཚབས་ཆེ་ལོས་ག་ཚོད་བྱས་ན་ན་ཚ་འདི་ཞེ་པོ་ཅིག་ཚབས་ཆེན་པོ་རེད་པས། ལགས་འོ། ད་སྙིང་གི་ན་ཚ་འདི་ད་དཔེར་ན་ད་གིན་ངས་ཞུས་པ་ནང་བཞིན་བྱས་ཨ་ནི་ད་ལྟ་congenital heart disease ད་rheumatic heart disease ཟེར་སྐྱེས་ཚར་ནས་ཡོང་རྒྱུ་དེ་ད་དཔེར་ན་rheumatic འདི་ཕལ་ཆེར་ང་ཚོ་ས་ཆ་མཐོ་པོ་ད་བོད་འདི་བ་ལ་ཕལ་ཆེར་ད་ང་ཚོ་ས་ཆ་ཁོར་ཡུག་དང་འདི་ཚོ་ཚང་མ་གཅིག་པ་ཡིན་ཙང་བོད་ལ་ནང་འདི་བ་ལ་ཕལ་ཆེར་ལ་དྭགས་དང་འདི་ཚོ་འབྲེལ་བ་ཡོད་ཙང་གཅིག་པ་འདྲ་བོ་མེད་འགྲོ་བསམ་གྱི་འདུག་ད་ལྟ་སྐྱེས་ཚར་ནས་ཡོང་མཁན་ཅིག་ད་ཕྲུ་གུ་ལོ་5་དང་ལོ་15་བར་དེ་ལ་ཡ་ད་ལྟ་ང་ཚོ་གི་ཕྱི་རྒྱལ་གྱི་སྐད་ཡིག་ནང་ལ་sore throat infection ཟེར་གྱི་འདུག་བ། Acute rheumatic fever ཟེར་གྱི་ཡོད་རེད། ད་ད་ལྟ་ཕྲུ་གུ་ལོ་5་དང་ལོ་15་བར་དེ་ལ་ད་ལྟ་ང་ཚོ་མིད་པ་ནང་ལོགས་ལ་ཡ་ང་ཚོ་ཊོན་སིལ་ཟེར་གྱི་ཡོད་རེད་བ། ད་ལྟ་ང་ཚོ་ལ་དྭགས་སྐད་ལ་ཡིན་ན་དེ་པི་པི་རྡོ་རྗེ་ཟེར་གྱི། ད་དེ་གང་ཞིག་དེ་ནང་ལོགས་ལ་ཡ་ང་ཚོ་དེ་ཟེར་ནང་དུ་དེ་ནང་ལོགས་ལ་ཡ་ད་ལྟ་ང་ཚོ་གི་ཕྲུ་གུ་གི་ད་དེ་རྣག་འདྲ་བོ་བསགས་བྱས་འདི་ནང་ལོགས་ལ་དམར་པོ་འདྲ་བོ་ཆགས་ཡོད་ན། ཕྲུ་གུ་ཡིས་ང་མིད་པ་ན་གི་འདུག་གསུངས། ད་འདི་ཡིན་གཅིག་མིན་གཅིག་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་ཕྲུ་གུ་གིས་ད་ང་ཁ་ལག་བཏང་དུས་ང་མིད་པ་ཚ་གི་འདུག་ཟེར་ཡ་བཟོ་འདྲ་བོ་དང་། ཨ་ནི་ང་ཅིག་ཅིག་ཟ་དུས་ང་དེ་མིད་པ་ལ་དེ་བ་ཞིག་ན་ཚ་གི་འདུག་ཟེར་ཡ་བཟོ་འདྲ་བོ་དང་། ཨ་ནི་ཅིག་ང་དེ་ཅིག་ཚིགས་འདི་ཚོ་ལ་ཡ་དམིགས་བསལ་གྱི་ད་ལྟ་ང་ཚོ་གི་པུས་མོ་གི་ཚིགས་རེད། ཨ་ནི་ཚིགས་ག་བ་ཡོད་ན་དེ་གི་ན་ཚ་ན་ཡ་ད་ཅིག་དཀའ་ལས་ཁག་ཡ་བཟོ་འདྲ་བོ་དང་དེ་འདྲའི་ཅིག་ཡོད་དུས་སུ། ཨ་ནི་ཚ་བ་འཕར་ཡ་དང་དེ་འདྲའི་ཡོད་པ་ཡིན་ན་ཕྲུ་གུ་ལོ་15་དང་15་བར་དེ་ག་བ་ལོ་ག་བ་ཡོད་ན་ཡོང་སྲིད་པ་རེད། དེ་ཡོད་དུས་སུ་ཡིན་གཅིག་མིན་གཅིག་ང་ཚོ་ཨེམ་ཆི་རྩར་ཕེབས་བྱས་ཨ་ནི་འདི་འདྲས་ཤིག་འདུག་ཕྲུ་གུ་ལ་འདི་འདྲས་འདི་འདྲས་ཤིག་འདུག་ཅེས་ཞུ་དུས་ཡིན་གཅིག་མིན་གཅིག་ཕེབས་དགོས་དེ་དཔེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ད་འདི་ད་འགྲོ་སོང་འདི་ད་ལྟ་ང་ཚོ་པེ་ནི་སི་ལིན་རྒྱ་གར་ལ་ཡིན་ན་ང་ཚོ་པེ་ནི་སི་ལིན་ཨིན་ཇེག་ཤན་ཟེར་ཡ་ཅིག་ཡོད་རེད་ལ། ད་འདི་ཁོ་རང་འདི་བརྒྱབ་བཞག་པ་ན་འདི་སྔོན་འགོག་ཆགས་འགྲོ་གི་འདུག་ལ། ཁོ་རང་སྨན་འདི་ལ་དམིགས་བསལ་གོང་ཆེན་པོ་སྐྱེལ་མ་སྒོར་མོ་13་14་ལ་རག་འགྲོ་གི་ཡོད་རེད། རེད། ད་ཤེས་ཡོན་མ་འདང་བ་བྱས་ཧ་མ་གོ་བ་བྱས་ང་ཚོ་ཧ་མ་གོ་བ་བྱས་བྱས་ནས་ད་འདི་གི་ད་ སྔོན་འགོག་མ་བྱས་པ་ཡིན་ན་དེ་ཕར་སྙིང་ལ་ཡ་དེ་བྱས་བྱས་སི་ཊེབ་ཊོ་ཀོ་ཀོས་ཟེར་མཁན་འབུ་ཅིག་ཡོད་རེད། དེ་ཕར་སྙིང་ལ་ཨི་ཁུང་བཟོས་བྱས་ནས་ད་སྙིང་ན་ཚ་ཆགས་འགྲོ་གི་ཡོད་རེད། ད་དེ་སྨན་བཅོས་བྱེད་དུས་སུ་གོང་ཞེ་པོ་ཅིག་གནས་ཀྱི་ཡོད་རེད། དཔེར་ན་རྒྱ་གར་ཆ་བཞག་པ་ཡིན་ན་ཁྲག་རྩ་གཅིག་ལ་ཡ་ང་ཚོ་སྨན་བཅོས་བྱས་པ་ཡིན་ན་འབུམ་གཅིག་90། ད་གཞུང་གི་སྨན་ཁང་ལ་ཕེབས་པ་ཡིན་ན་མང་ཆེ་ང་ཚོ་ད་ལྟ་ཨེམ་སི་ལ་གཞུང་གི་སྨན་ཁང་བཏང་གི་ཡོད་རེད། དེ་ལ་སྒོར་མོ་སྟོང་ཕྲག་95ཙམ་རེད་ལ། ད་འདི་གི་ད་སྤྱིར་བཏང་ནས་ཨེམ་ཆི་དང་དེ་ཚོ་སྨན་པ་དེ་ཚོ་ཆ་ངོས་གནང་གི་མ་རེད་ལ། ད་ཕ་གི་ལ་ཝལ་ལ་ཟེར་དེ་ད་ཁྲག་རྩ་དེ་ད་བཟོ་ཡ་དེ་ཕྱི་རྒྱལ་ཁག་ནས་འདི་ཉོ་ཡ་དེ་ད་གོང་ཆེན་པོ་ཡིན་ཙང་དེ་གི་ད་འགྲོ་སོང་དེ་ལེན་གནང་གི་ཡོད་རེད་ལ། ལགས་སོ། ད་ན་ནིང་དེ་ཟླ་བ་དྲུག་པ་ནང་ང་རང་ལ་དྭགས་ག་ཕྱིན་ཡ་ཡིན་ལ། ལ་དྭགས་ནས་ད་ཐལ་ལ་ཞེ་པོ་ཞིག་འདུག་ལགས་འོང་། ད་ཐལ་ལ་གི་ན་ཚ་དེ་ལ་ཡང་ཁྱོད་རང་ཚོ་ཐེབས་རྩ་ཚོགས་པ་ངོས་ནས་ཞིབ་འཇུག་བྱས་ཡོད་ཟེར་བ། ཐལ་ལ་ན་ཚ་དེ་ར་འོང་། ད་ཐལ་ལ་ན་ཚ་དེ་ད་ནི་ང་ཚོ་སི་ལི་ཀོ་སིས་ཟེར་གི་ཡོད་རེད་བ། ཐལ་ལ་ན་ཚ་དེ་ད་ང་ཚོ་ལ་དྭགས་ལ་དེ་ཡོད་རེད་ལ། དཀའ་ངལ་ཅིག་ག་རེ་ཟེར་ན། ད་སྔོན་མ་སྔོན་ཆད་མི་མང་ཚོ་ད་མཐུན་རྐྱེན་ཡག་པོ་མེད་ཙང་ཐལ་ལ་ན་ཚ་དེ་མང་པོ་ཅིག་ཡོད་རེད། དེ་ནས་ནི་ང་ཚོ་མཆིན་པ་ད་ག་ཟེར་བ་ད་དེ་chest infection ཟེར་གི་ཡོད་རེད་བ། ད་དེ་འདྲའི་མང་པོ་ཅིག་དེ་ཊི་བི་འདྲ་པོ་འདྲ་པོ་འདྲ་ཞིག་ཡོད་རེད་ལ། སྤྱིར་བཏང་ནས་མཉམ་པོ་མཉམ་པོ་ལ་དྭགས་དེ་གནམ་གྲང་མོ་ཡིན་ཙང་དགུན་ཁ་ལ་མེ་བཏང་བྱས་མཉམ་དུ་དེ་གི་དུ་བ་དེ་གི་ང་ཚོ་ཁོག་པ་ནང་ལོགས་ལ་ཅིག་དེ་བཟོས་བྱས་མཉམ་དུ་ཐལ་ལ་དེ་གི་ན་ཚ་དེ་དེ་བཟོས་བྱས་ཊི་བི་ན་ཚ་དེ་འགྲོ་སྟངས་དེ་ཊི་བི་འདྲ་པོ་འདྲ་ཞིག་རེད་ལ། དེ་བྱས་ནས་ང་ཚོའི་རྒྱལ་སྤྱིའི་ནང་ད་ང་ཚོ་གི་ཞིབ་འཇུག་བྱས་ད་དེ་མང་པོ་དཀའ་ངལ་མང་པོ་ཞིག་འདུག་ད་ལུང་པ་གཅིག་ལ་ཡང་ང་ཚོ་གི་ལོ་50 དང་60བར་དེ་ང་ཚོ་ཞིབ་འཇུག་བྱས་བྱས་ཕལ་ཆེར་མི་ཨ་མ་ཉུང་བ་བྱས་ད་བུ་མོ་ཉུང་བ་བྱས་ནང་གི་ཨ་མ་ཉུང་བ་བྱས་པཱ་ལགས་མང་བ་བསྡད་ཤག་ད་ཨ་མ་མང་ཆེ་གྲོངས་ཚར་ཤག་ད་དེའི་རྒྱུ་མཚན་དེ་ང་ཚོ་ག་རེ་ཡིན་ན་བསམ་བྱས་ལྟ་དུས་སུ་དེ་ཐལ་ལའི་ན་ཚ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཐལ་ལའི་ན་ཚ་དེ་ད་དུ་བ་དང་ཨ་ནི་ཐལ་ལ་དེ་མང་པོ་ཅིག་གྱོན་ཙང་ཨ་ནི་ང་ཚོ་དེ་chest infection ཟེར་གྱི་འདུག་ཨ་ལ་ཨིན་ཇི་སྐད། འདི་ཆགས་བྱས་ཨ་ནི་སྡུག་ཅག་ཆགས་ཡ་ཅིག་བྱས། ད་འདི་ང་ཚོས་ཉམས་ཞིབ་བྱས་བྱས་ད་ལྟ་རྒྱལ་སྤྱིའི་རྒྱལ་ཡོངས་ནང་ང་ཚོ་དང་པོ་ཆགས་བསྡད་ཡོད་རེད། ད་འདི་ཉམས་ཞིབ་བྱས་བྱས་ད་འདི་ཊི་བི་མ་རེད་ཤག་ད་འདི་ཐལ་ལ་གི་ན་ཚ་རེད་ཤག་ད་ད་ལྟ་འཛམ་བུ་གླིང་ཚང་མ་གིས་ང་ཚོ་ལ་ཡ་མིག་ལྟ་ལྟ་ས་འདྲ་བོ་ཞིག་ད་འདི་དང་པོ་ང་ཚོ་འགོ་བཙུགས་མཁན་ང་ཚོ་ཡིན་ཙང་འདི་གི་འདི་ཐལ་ལ་མ་རེད། འདི་ནས་ཤག་འཛམ་གླིང་ནང་ལོགས་ལ་ད་དཔེར་ན་རྒྱ་ནག་ཤིན་ཅང་ཁག་ལ་ད་འདི་དཀའ་ངལ་མང་པོ་ཅིག་ཡོད་ས་རེད། འདི་གི་ད་ང་ཚོ་ལ་ད་ཁོང་ཚོ་གིས་ད་འདི་འདྲའི་ཐོག་ལ་ཡང་ཚོགས་འདུ་འདི་འདྲ་ཚོགས་སོང་ན་ང་ཚོ་ཡང་སྐད་བཏང་བྱས། འདི་འདྲའི་ཐོག་ལ་ཡང་ཅིག་སློབ་གསོ་རྒྱག་ད་འདི་འདྲའི་ཐོག་ལ་ཉམས་ཞིབ་བྱས་པའི་བྱེད་སྟངས་དེ་ཚོ་ཡང་ཁོང་ཚོ་མཉམ་དུ་ང་ཚོ་ཡང་མར་བགྲོ་གླེང་བྱས་དང་དེ་ནས་ང་ཚོ་མང་པོ་བྱེད་ཀྱི་ཡོད། ལགས་སོ། གཉིས་པ་དེ་ད་ལྟ་ང་ཚོ་དེ་རྐྱང་གཅིག་ང་ལས་དེ་ད་ལྟ་congenital heart disease ཟེར་ཡ་དེ། Congenital heart disease ཟེར་ཡ་དེ་ང་ཚོ་ཕྲུ་གུ་སྐྱེས་ཚར་ནས་ཡང་སྙིང་ལ་ཡང་ཨི་ཁུང་ཡོད་ཡ་ཅིག་མང་པོ་ཅིག་ཡོད་རེད། ད་དེ་ཡང་ང་ཚོའི་ས་ཆ་འགྲོ་སྟངས་གཅིག་པ་ཡིན་ཙང་ལ་དྭགས་དང་བོད་འདི་བ་ལ་ཕལ་ཆེར་འདི་འདྲའི་congenital མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་སྤྱིར་བཏང་ཁ་སང་2009ཉིན་མོ་དགུ་ལ་ཡང་སྐུ་མདུན་མཆོག་གི་ནང་དུ་དེ་བཀའ་འདྲི་ཞུས་གནང་གི་འདུག་ང་ཚོ་ལ། ད་ལྟ་འདི་བོད་ལ་ཡིན་ན་དེ་འདྲའི་ས་ཆ་ད་རྒྱ་མི་མང་པོ་ཅིག་ད་ལྟ་ཁོ་རང་ཚོ་ཕ་གིའི་བོད་ལ་ཡོད་རེད། ཨ་ནི་ཅིག་ཁོག་པ་ནང་ཕྲུ་གུ་ཆགས་འདུག་སོ། ཨ་ནི་ད་ཕྲུ་གུ་སྐྱེ་ག་ས་དམའ་ས་འགྲོ་བ་མར་འགྲོ་བྱས་ཨ་ནི་ཕྲུ་གུ་སྐྱེ་ག་འགྲོ་གི་འདུག་འདི་ཡི་ཕལ་ཆེར་ཅིག་ས་ཆ་མཐོ་བོ་གི་ཡིན་ཙང་ད་འདི་ལ་དཀའ་ངལ་ཏོག་ཙམ་ཡོད་ས་རེད། འདི་བྱས་ཙང་ད་ལྟ་ང་ཚོ་གི་ག་ཟེར་བ་ད་ཅིག་congenital heart disease ཟེར་བ་ལ་སྐྱེས་ཚར་ནས་ཡོད་མཁན་རེད། དེ་ཡང་ཅིག་དོ་སྣང་གནང་དགོས་འདུག་གསུངས། གང་ཟེར་ན་ཕྲུ་གུ་སྐྱེས་ཚར་ནས་ཡིན་གཅིག་མིན་གཅིག་ད་འདི་ལ་ཚང་མ་ལ་ཡང་གཤག་བཅོས་བྱེད་དགོས་རེད་པས་ཟེར་ན་འདི་ཡང་ཡིན་གཅིག་མིན་གཅིག་མ་རེད་ལ། འདི་ཡང་ཁོ་རང་སྐྱེས་ཚར་ནས་རང་བཞིན་གྱིས་ཅིག་སྙིང་རྩ་དེ་མ་རང་བཞིན་གྱིས་ཅིག་འགྲིག་འགྲོ་ཡ་ཅིག་ཡོད་རེད་ལ། རེད། ཁ་ཤས་ལ་ཡང་འདི་མ་འགྲིག་པ་བྱས་འདི་ཡང་མར་གཤག་བཅོས་བྱས་བྱས་འདི་གཤག་བཅོས་བྱེད་དགོས་ཀྱི་ཡོད་རེད། ཨ་ནི་དེའི་ནང་ནས་དམིགས་བསལ་གྱིས་ད་ལྟ་ང་ཚོ་བྱང་ཐང་ཁག་ས་ཆ་དཔེར་ན་ད་གླེ་དང་ད་ལྟ་ང་ཚོ་བྱང་ཐང་ཁག་གཉིས་ས་ཆ་མཐོ་ལོས་བརྩིས་པ་ཡིན་ན་ད་ལྟ་ང་ཚོ་གླེ་འདི་ས་ཆ་3600མི་ཊར་ཟེར་བ་ཞིག་དེ་བརྩི་དགོས་རེད། བྱང་ཐང་ཁག་དེ་4200 300དེ་བརྩི་དགོས་རེད། མང་ཆེ་ད་ལྟ་ང་ཚོ་གི་སྙིང་གི་དེ་ད་ལྟ་congenital ཟེར་ཡ་དེ་མང་ཆེ་བྱང་ཐང་ཁག་ལ་ཅིག་ས་ཆ་མཐོ་བ་དང་འབྲེལ་བ་ཡོད་བཟོ་འདྲ་བོ་ཞིག་འདུག་དེ་ནང་ནས་ད་མང་ཆེ་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་ལ་དྭགས་ཀྱི་ཕྲུ་གུ་མང་པོ་ཅིག་ལ་ང་ཚོ་གཤག་བཅོས་མང་པོ་ཞིག་བྱས་ཡོད་རེད་ལགས། ལགས་སོ། ད་ཁྱེད་ལ་དྲི་བ་མཐའ་མ་དེ་ཡིན། ལགས། དེ་ད་དཔེར་ན་ཅིག་ད་ལྟ་བོད་ཀྱི་ནང་ན་ར་ད་གྲྭ་པ་གྲྭ་རྐྱང་མང་པོ་ཞིག་གིས་ཡང་སྤྱི་ཚོགས་ཞབས་ཕྱི་སྒྲུབ་ཀྱི་ཡིན་ལབ་ནས་ད་དེ་འདྲ་ཤུགས་རྒྱག་གི་ཡོད་ནའང་ད་རྒྱ་ནག་གཞུང་གི་ཆོག་མཆན་མ་བཀོད་པ་དང་སྟབས་མ་བདེ་ཡ་མང་པོ་ཞིག་ཆགས་ཀྱི་ཡོད་རེད། ད་ལ་དྭགས་ས་ཁུལ་ནས་དཔེར་ན་གྲྭ་པ་གྲྭ་རྐྱང་ཞིག་གིས་འདི་འདྲ་གི་སྤྱི་ཚོགས་ཞབས་ཕྱི་སྒྲུབ་ཀྱི་ཡིན་ནས་ལས་འགུལ་འདི་སྤེལ་ཡ་སྒང་ལ་ཅིག་རྒྱ་གར་གཞུང་གི་མཐུན་རྐྱེན་ཟེར་ན་འདྲ་འགོག་རྐྱེན་ཟེར་ན་འདྲ་དེ་ཚོ་ག་རེ་ག་འདྲ་ཞིག་ཡོང་གི་ ལགས་འོང་། ད་དེ་རྒྱ་གར་གཞུང་གིས་ངོས་ལེན་ཞེ་པོ་ཅིག་ཡོད་རེད་ལ། ད་དེ་སུ་བྱེད་མཁན་ཡིན་ན་སྤྱིར་བཏང་ནས་ཤེས་ཡོན་དང་ཤེས་ཡོན་ཐོག་ལ་འཕྲོད་བསྟེན་སྐོར་ལ་རྒྱ་གར་གཞུང་གིས་སུ་གིས་ལས་ཀ་བྱེད་པ་ཡིན་ན་དེ་རྒྱ་གར་གཞུང་གིས་100%ཐམ་པ་དཔེ་ཆོག་མཆན་གནང་བྱས། ཉེ་ཆར་ང་ད་ ད་བོད་མི་ག་ས་དེ་26་ཇན་ཝ་རི་ཟེར་བ་རོ། རྒྱ་གར་གྱི་དམངས་གཙོ་དུས་ཆེན་ཉིན་མོ་དེ་ཨ་ནི་མངའ་སྡེ་གཞུང་གིས་ཨ་ནི་ང་ལ་གསོལ་རས་ཅིག་གནང་བྱས་ཨ་ནི་དེའི་ལས་ཀ་དེ་ཡག་པོ་ཞེ་དྲག་བྱས་ཤག་ཨ་ནི་ཁོ་རང་ཚོ་དེ་གནང་གི་ཡོད་རེད། དེ་མིན་པ་དམིགས་བསལ་གྱིས་ད་ལྟ་ང་ཚོ་གྲྭ་ས་ཁག་ནས་ཕེབས་ཀྱི་སློབ་སྦྱོང་ད་བོད་པའི་སྤྱི་ཚོགས་ནང་ལ་སློབ་སྦྱོང་འཚར་ལོངས་བྱས་ཚར་མཁན་གྲྭ་ས་ཁག་མང་པོ་ཅིག་ནས་ཡང་སྐུ་ཞབས་མང་པོ་ཞིག་དེ་ཕེབས་བྱས་ལ་དྭགས་རང་ལ་ཡ་ཨ་ནི་ཅིག་སློབ་གྲྭ་དང་སྨན་ཁང་ད་དམིགས་བསལ་ང་མ་གཏོགས་ཡོད་གལ་ཡོད་མ་རེད་ལ། སློབ་གྲྭ་དེ་འདྲའི་ཕྱག་ལས་གནང་མཁན་སྤུ་གུ་ཉམ་ཐག་དེ་འདྲ་ལ་ཅིག་རོགས་བྱེད་ཚང་མ་དེ་བྱེད་མཁན་ང་ཚོ་གྲྭ་ས་ཁག་ནས་ཕེབས་མཁན་དཔེ་མང་པོ་ཡོད་རེད་ལ། ཕལ་ཆེར་ང་རང་ངོ་ཤེས་པ་ངའི་ཁྱིམ་མཚེས་རང་ད་ག་རང་ང་ཚོ་ཡི་རོགས་པ་ཡང་སྐུ་ཞབས་ཅིག་ཡོད་རེད། ཁོ་རང་གི་སྤུ་གུ་གསུམ་བརྒྱ་བདག་པོ་བརྒྱབ་བྱས་བཞག་ཡོད་རེད། ལུང་པ་ལུང་པ་ཕྱིན་སྤུ་གུ་ཚོ་ཚུར་ཁྲིད་ཡོང་ཨ་ནི་སྤུ་གུ་དེ་དག་ཆ་ཚང་སློབ་སྦྱོང་ཆ་ཚང་སྤྲད་མཁན་དེ་འདྲས་ད་དེ་ད་གོང་ས་མཆོག་མགོན་པོ་གང་ཉིད་ཀྱི་ད་བཀའ་དྲིན་དང་བཀའ་སློབ་ཟེར་ན་ད་ཐུགས་རྒྱུད་ཀྱི་བསླབ་བྱ་ཟེར་ན་འདྲ་ག་རེ་ཡིན་ན་ད་དེ་གལ་ཆེ། ཚང་མ་གི་ལ་དྭགས་ལ་ཡ་དེ་འདྲའི་གྲྭ་པ་གི་དམིགས་བསལ་གྱི་གང་ཡིན་ཟེར་ན་གྲྭ་པ་གི་ཅིག་དེ་འདྲའི་ཐོག་ལ་ཡ་ཕྱག་ལས་གནང་བ་ཡིན་ན་རྒྱ་གར་གཞུང་གིས་ཡིན་ན་དོ་སྣང་གནང་བྱས་ད་དེ་ད་སྤྱི་བཏང་ནས་ང་ཚོ་གི་ལས་ཀ་དེ་དྲང་པོ་དེ་བྱས་ཆགས་ཀྱི་འདུག་དེ་བྱས་ཙང་ང་ཚོ་དེ་འདྲའི་གི་སྨན་ད་ཅིག་སྤྱི་ཚོགས་ལ་ཞབས་ཞུ་ཞུ་མཁན་རྒྱ་གར་གཞུང་གིས་དཔེ་100%ཐམ་པ་ཅིག་རོགས་གནང་བྱས་དེ་འདྲའི་ཐོག་ལ་ཡ་དཔེ་དམིགས་བསལ་ང་ཚོ་དཀའ་ངལ་གང་ཡང་ཡོད་མ་རེད་ལགས། ལགས་སོ། ཐུགས་རྗེ་ཆེ་ལགས། ལགས་སོ། ཐུགས་རྗེ་གནང་། ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ལ་དྭགས་སྙིང་གི་ན་ཚ་གི་ཐེབས་རྩ་ཚོགས་པ་གི་འགན་འཛིན་དགེ་སློང་ཐུབ་བསྟན་ཆོས་རྒྱལ་ལགས་ཡིན། རྒན་ཐུབ་བསྟན་ཆོས་རྒྱལ་ལགས་ཀྱིས་དེ་རིང་གི་ལས་རིམ་ནང་དུ་གནས་ཚུལ་ངོ་སྤྲོད་དང་ད་སྒེར་གྱི་བསམ་ཚུལ་ཐུགས་ཕོར་བརྗོད་པ་དེར་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ་ལགས།